ད་ད་ལྟ་གོང་ལ་ཡང་རིན་པོ་ཆེ་གིས་གསལ་སྟོན་གནང་བའི་གི་དོན་ཚན་དྲུག་པོ་དེ་གའི་བཙན་བྱོལ་གྱི་སྤྱི་ཚོགས་ནང་དང་ལྷག་པར་དུ་ཡང་མི་འབོར་གྱི་ཐད་ནས་བོད་ཕྱི་ནང་གཉིས་ཀ་གི་དཀའ་ངལ་མི་འབོར་ཉུང་འགྲོ་བའི་གནས་སྟངས་དེ་འདྲ་གསུངས་ཤག་ད་དེ་ཚོ་ཚོགས་འདུའི་ཐོག་ལ་ཡང་ཚོགས་ཞུགས་པ་མང་པོ་ཅིག་གིས་ད་རིང་གྲོས་མོལ་དང་དོ་སྣང་གནང་དགོས་ཆེ་བ་རེད། དེ་ལས་ཡིན་ནའི་ད་རེས་ཀྱི་ཚོགས་འདུ་དེ་ལ་ཡང་ཚོགས་འདུ་དེ་ཡི་ཕྱོགས་བསྡོམས་ཀྱི་བསམ་ཚུལ་གང་བྱུང་བ་རྣམས་ལ་ཡང་ཁྲིམས་ཀྱི་ནུས་པ་མེད་ཟེར་བྱས་གསུངས་ཤག་ད་ལྟ་གོང་ལ་ཡང་འཇིགས་བྲལ་ལགས་ཀྱིས་གསུངས་སོང་། ཚོགས་ཞུགས་མང་པོ་ཅིག་ནང་ལ་ཡང་ད་དེ་འདྲས་ཡིན་པ་ཡིན་ད་རིང་ཚོགས་འདུའི་ནང་བསམ་འཆར་བཏོན་པ་ཙམ་མ་གཞི་ཐག་གཅོད་གང་ཡང་ཡོང་མ་རེད་བསམ་པའི་བློ་འཚབ་དེ་འདྲས་འདུག་གསུང་གི་འདུག་ད་ལྟ་དོན་གྲུབ་བཀྲ་ཤིས་ལགས་ག་རེ་དགོངས་གནང་སོང་འདི་གི་ཐོག་ལ། ད་ག་རང་གསུངས་སོང་། བཀའ་ཤག་དང་སྤྱི་འཐུས་གཉིས་ཆ་གི་ད་ག་རང་གསུངས་སོང་། སྤྱི་འཐུས་གི་ཚོགས་གཙོ་མཆོག་གི་ཡིན་པ་ཡིན་ན་ད་ག་རང་རེད་ས། ཚོགས་འདུ་དབུ་འབྱེད་ཀྱི་སྒང་ནས་ཨ་ནི་ད་ཐེངས་གི་འདི་ལ་ཁྲིམས་ཀྱི་ནུས་པ་དམིགས་བསལ་གང་ཡོད་མ་རེད། ད་བསམ་ཚུལ་སྤུངས་ཡ་འདྲ་བོ་དེ་ཡིན་གསུངས་སོང་། ཡིན་ན་ད་ད་ནང་གི་འདི་ལ་ཕྱོགས་མཐའ་ཁག་གི་ཚོགས་བཅར་བ་མང་པོ་ཅིག་སླེབས་ཡོད་རེད། ཨ་ནི་ད་གཞུང་མང་གཉིས་ཆ་གི་ཚོགས་འདུ་ཅིག་ཡིན་ཙང་། ཨ་ནི་འདི་སྒང་ལ་བསམ་ཚུལ་སྤུངས་པ་ཙམ་མ་ཡིན་པ་གི་ཨ་ནི་ཐག་གཅོད་ཅིག་བྱུང་གི་རེད། ད་ཐག་གཅོད་དེ་ལ་གྲོས་ཆོད་ལབ་ན་རེད། ད་གཙོ་བོ་ཅིག་རྒྱབ་གཉེར་གི་མང་ཚོགས་གི་ཁོ་འདོད་འདུན་ཡོད་པ་གི་རྒྱབ་གཉེར་གི་ཅིག་ཐག་གཅོད་ཅིག་སླེབས་གི་རེད། ད་དེ་ཁྲིམས་ཐོག་ནས་གཏན་འབེབས་བྱས་ནས་ངེས་པར་དུ་སོང་ནས་འཛིན་སྐྱོང་བཀའ་ཤག་གི་ལག་བསྟར་བྱེད་དགོས་དང་མ་དགོས་ལབ་ཡ་དེ་ད་ཏག་ཏག་བྱ་ཡ་རེད། དེ་སེ་བྱ་དགོས་ཡ་ཅིག་ཡིན་པ་ཡིན་ན་བྱ་ཡ་དང་མ་བྱས་པ་ཅིག་ཡིན་པ་ཡིན་ན་ཁྲིམས་ཀྱི་སྒང་ནས་འགལ་བ་དང་ཡང་ན་དེ་ལ་ཅིག་མ་བྱས་མ་ཆོག་པ་འཛིན་སྐྱོང་བཀའ་ཤག་གི་ལག་བསྟར་བྱས་མ་བྱས་ན་ངེས་པར་དུ་བྱ་དགོས་ཡ་གི་ཨེ་འདྲ་གི་གནས་སྟངས་ད་བྱུང་གི་ཡོད་ས་མ་རེད། ད་ལྟ་གི་ཚོགས་གཙོ་རང་གིས་ད་ག་རང་གསུངས་སོང་ལ། ལགས་སོ། དེ་དོན་གྲུབ་བཀྲ་ཤིས་ལགས། ད་ཡང་ཅིག་ཚོགས་འདུ་འདི་སྒང་གི་གྲུབ་འབྲས་ཀྱི་སྐོར་ནས་བཤད་ཀྱི་ན། ད་ཐེངས་ཚོགས་འདུ་འདི་ལ་ཞུགས་མཁན་གྱི་གྲས་སུ་ཅིག་ད་བོད་གཞུང་གི་ཡང་ཅིག་གཞུང་འབྲེལ་གྱི་མི་སྣ་དང་ཡང་དེ་བཞིན་དུ་གཞུང་འབྲེལ་མི་སྣ་མང་པོ་ཅིག་ཞུགས་མེད་པའི་ཁ་ཐུག་ལ། ད་ཡང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་འགོ་ཁྲིད་མང་པོ་ཞིག་ཀྱང་ད་འགོ་ཁྲིད་དང་མི་སྣ་མང་པོ་ཞིག་ཀྱང་ཚོགས་འདུ་འདི་ལ་ཞུགས་ཡོད་ནི་རེད། ད་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་ཅིག་མི་སྣ་དེ་ཚོ་གིས་ཅིག་ཚོགས་འདུ་འདི་ལ་རེ་བ་ག་འདྲ་ཞིག་རྒྱག་གི་འདུག། རེད། ང་ཚོ་ཁ་པར་དེ་གསལ་བོ་ཞིག་ཡོང་གི་མི་འདུག། ང་ཚོ་ཁ་པར་དེ་གསལ་བོ་ཞིག་ཡོང་གི་མི་འདུག། དེ་འདྲ་ཡོང་གི་མེད་ན་ད་འདིའི་མཚམས་འདི་ནས་འདི་དོན་གྲུབ་བཀྲ་ཤིས་ལགས་ཀྱིས་ད་ཉེ་ཆར་ད་རུང་ཅིག་ད་བཙན་བྱོལ་བོད་གཞུང་གི་ལགས་སེ་ལགས། གི་ཨོ་ཁེ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལའང་བཅར་འདྲི་ཞུས་ཡོད་ནི་རེད། དེ་ནང་བཞིན་དོན་དག་མང་པོ་ཞིག་གི་ཐད་ནས་ཁོ་རང་གིས་ད་གསལ་བོ་བྱས་ཡོད་ནི་རེད་ན། དོན་གྲུབ་བཀྲ་ཤིས་ལགས་ད་མུ་མཐུད་ད་གི་ད་ངོ་སྤྲོད་ཅིག་གནང་ན། ལགས་སེ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ཡིན་པ་ཡིན་ན་ད་ག་རེ་ཡིན་ཟེར་ན་ཅིག་གཙོ་བོ་ཅིག་ཆབ་སྲིད་ཀྱི་སྒང་ལ་གླེང་སློང་འདྲ་བོ་ཅིག་བྱུང་ན་འདྲ་བོ་དཔེ་བཞག་པ་ཡིན་པ་ཡིན་ན་2008གི་ལོ་ལ་དམིགས་བསལ་ཚོགས་ཆེན་ཚོགས་དུས་སྒང་ལ་ཨ་ནི་དབུ་མའི་ལམ་ལ་མང་མོས་དང་ད་ཚོགས་ཆུང་ཁ་ཤས་སྤྱི་མོས་དང་དེའི་སྒང་ནས་མཐའ་མ་དེ་ལ་དབུ་མའི་ལམ་ལ་ཨ་ནི་ཐག་གཅོད་བྱས་ཡོད་རེད་དེ། ཡིན་ནའང་དུས་ཚོད་ངེས་ཅན་གྱི་ནང་ལ་གྲུབ་འབྲས་མ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་གཞན་པ་གི་སྒང་ལ་བསམ་བློ་གཏོང་གི་ཡིན་འདྲ་བོ་དེ་འདྲ་གི་དེའི་རྒྱབ་གཉེར་གྱི་ནང་ལ་ཅིག་འཁོད་ཡོད་རེད། དེ་འདིའི་སྒང་ལ་ཨ་ནི་2008ནས་ད་ལྟ་བར་དུ་2010གི་རིང་སྒང་ལ་ལོ་གཉིས་ཕྱིན་ཡོད་རེད། དེ་འདིའི་སྒང་ལ་ཨ་ནི་ཅིག་ད་ད་ཐེངས་ཀྱི་ཚོགས་ཆེན་འདི་བརྒྱུད་ནས་ད་ཅིག་ཆབ་སྲིད་ཀྱི་སྒང་ལ་གླེང་སློང་ཅིག་བྱས་ནས་རྩ་དོན་གྱི་སྒང་ལ་ཡང་བསྐྱར་ཅིག་འགྱུར་བ་འགྲོ་མ་འགྲོ་དེ་འདྲ་གི་སྒང་ལ་ཅིག་རེ་བ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་ལགས། རེད། ཨ་ལས་ལགས་སོ། ཨ་ནི་དཔེར་ན་དོན་གྲུབ་བཀྲ་ཤིས་ལགས་ནི་དམིགས་བསལ་ཚོགས་ཆེན་འཚོགས་པའི་སྐབས་སུ་ནས་མཉམ་ཞུགས་གནང་ཡོད་རེད། ད་རིང་གི་ཚོགས་ཆེན་འདི་དང་དམིགས་བསལ་ཚོགས་ཆེན་འཚོགས་པའི་སྐབས་ཀྱི་གནས་སྟངས་འདི་མི་འདྲ་ག་རེ་ག་རེ་གཟིགས་སོང་། ད་དེ་མི་འདྲ་བ་ལབ་ན། སྤྱི་ཡོངས་ཀྱི་ཆ་ནས་གང་ཡིན་ཟེར་བ་ཡིན་ན། ད་ངས་ཚོགས་ཆུང་ཁ་ཤས་ལ་ཁོ་བཅར་ནས་བཅར་འདྲི་ཡང་བྱས་ཡིན། ས་གནས་ཀྱི་ཕེབས་རྒྱུ་དེ་ཚོ་ལ་བཅར་འདྲི་བྱས་ཡིན། ད་གཙོ་བོ་ང་བསམ་ཚུལ་ག་རེ་བྱུང་སོང་ལབ་ན། ད་ཐེངས་ཀྱི་ཚོགས་འདུ་འདི་ལ་ཡིན་པ་ཡིན་ན། ཨ་ནི་བོད་རྒྱལ་ཡོངས་གཞུང་མང་ཚོགས་ཆེན་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཚོགས་བཅར་བ་དེ་ཚོས་ས་གནས་མི་མང་གི་བསམ་ཚུལ་དེ་ཡར་བསྡུས་ནས་ཡོང་བ་དེ་འདྲ་ཁ་ཤས་ལ་བྱུང་ཤག་ཁ་ཤས་ལ་བྱུང་མི་འདུག་ད་སྔོན་མ་གི་2008གི་ལོ་གི་དམིགས་བསལ་ཚོགས་ཆེན་ཡིན་པ་ཡིན་ན། ས་གནས་རེ་རེ་གི་འཐུས་མི་གི་སོང་ནས་ས་གནས་ས་ཐོག་གི་མི་དེ་ལ་བསམ་ཚུལ་བསྡུས་ནས་བསམ་ཚུལ་དེ་ཡར་དབུས་ཁྱེར་ཡོང་། དེ་ནང་བཞིན་ད་ག་ནང་བཞིན་བོད་ནང་གི་ཡང་ཁྱེར་ཡོང་ཡོད་རེད། ད་དེ་འདིའི་སྒང་ལ་ཨ་ནི་དེའི་ད་ལྟ་གི་ཚོགས་འདུ་འདི་ལ་ཅིག་ལྗིད་ཁོག་རང་བཞིན་གི་སྟེང་ནས་དེའི་ཟིག་ཅིག་མ་འདྲ་བའི་ཆ་ཅིག་འདུག་བསམ་བསམ་འདྲ་བོ་ཅིག་འདུག་ཨ་ལས། རེད། ཨ་ནི་གཉིས་པ་དེ་ལ་ཡིན་པ་ཡིན་ན། གཉིས་པ་དེ་ལ་ཡིན་པ་ཡིན་ན་ཡང་ད་ག་རང་རེད། ད་ལྟ་གི་འདི་ཡིན་པ་ཡིན་ན། གྲོས་གཞི་དྲུག་དེ་ཚོགས་ཆུང་བརྒྱད་ལ་བགོས་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལ་ཚོགས་ཆུང་ཁག་ལ་ཐུན་མོང་གི་གྲོས་གཞི་གཉིས་ཡོད་རེད། དེ་ག་རེ་ཡིན་ཟེར་ན། ཨ་ནི་ཆབ་སྲིད་དང་དམངས་གཙོ་འཕེལ་རྒྱས་གཉིས་ཆ་རེད། གཞན་དག་དེ་ཚོ་ད་ཤེས་ཡོན་དང་ཨ་ནི་ཅིག་ད་གཞིས་ཆགས་སྲ་བརྟན་དང་ཨ་ནི་འཕྲོད་བསྟེན་དེ་འདྲ་གི་བརྗོད་གཞི་འདྲ་མིན་རེད། སྔོན་མ་གི་དམིགས་བསལ་ཚོགས་ཆེན་2008གི་དམིགས་བསལ་ཚོགས་ཆེན་ཡིན་པ་ཡིན་ན། ད་ཆབ་སྲིད་རང་གི་སྒང་ལ། དེའི་སྒང་ལ་ང་ཚོ་བོད་ནང་ལ་དཀའ་ངལ་ཅིག་འཕྲད་ཡོད་ཙང་། ཆབ་སྲིད་རང་གི་སྒང་ལ་ཅིག་བྱས། སྐྱབས་མགོན་རིན་པོ་ཆེ་ཁ་ཕེབས། ད་ག་ནང་བཞིན་གྲོས་ཚོགས་ཀྱི་གྲོས་ཆོད་བཞག་ནས་ཡོང་རྒྱུ་གི་ཅིག་ཡིན་ཙང་། ཚང་མ་དོ་སྣང་ཡོད་པ་དང་། ལྷག་པར་དུ་ཅིག་ཆབ་སྲིད་རང་གི་སྒང་ལ་ཡིན་ཙང་། ཚང་མ་གི་ཅིག་ཚ་ཚ་འུར་འུར་གི་སྒང་ནས་ཅིག་རེ་བ་ཆེན་པོ་ཅིག་རྒྱག་ཡ་འདྲ་བོ། ད་དེ་མ་འདྲ་བའི་ཆ་འདྲ་བོ་གཙོ་བོ་དེ་རེད་བསམ་སོང་། རེད་རེད་རེད། ནས་དོན་གྲུབ་བཀྲ་ཤིས་ལགས། ད་ཕྱི་ལོ་2008གི་ཟླ་བ་11པ་གི་ད་ཚེས་པ་17ནས་22གི་བར་དུ་ཚོགས་ནོ་གི་ད་ཅིག་དམིགས་བསལ་ཚོགས་ཆེན་དེ་གི་སྟེང་དུ་ད་ཁྱོད་གོང་དུ་ངོ་སྤྲོད་བྱས་པ་ལྟར་བོད་ནང་ནས་ཡང་ཅིག་བསམ་ཚུལ་མང་པོ་ཅིག་ཚུར་སླེབས་ཡོད་རེད་ན། ད་ཐེངས་གི་ད་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་འདི་གི་སྒང་ལ་ཡང་བསམ་ཚུལ་མང་པོ་མཉམ་ཞུགས་ཐུབ་ཡོང་གི་ཡོད་ན། བོད་ནང་ནས་བསམ་ཚུལ་སླེབས་འདུག་བས། ད་ལྟའི་ཆ་ལ་དེའི་སྐོར་ནས་གསལ་བོ་གོ་མ་སོང་། ད་བོད་ནང་ནས་ཡོང་བསམ་ཚུལ་སླེབས་ཡོད་པ་ཡོད་དེ་འདྲ་གི་སྐད་ཆ་གས་གོ་མ་སོང་། ད་ཡིན་པ་ཡིན་ན་ཡང་ས་གནས་ཁག་ཁ་ཤས་ཀྱི་ས་གནས་ས་ཐོག་གི་མང་ཚོགས་ལ་བསམ་ཚུལ་བསྡུས་ནས། ཨ་ནི་ད་ལྟ་གི་ཚོགས་བཅར་བ་དེ་ཚོའི་བསམ་ཚུལ་དེ་ཁྱེར་ཡོང་ནས། ཨ་ནི་ད་ལྟ་གི་ད་ཚོགས་ཆུང་ཁག་ལ་བགོས་དུས་སྒང་ལ། ཨ་ནི་ཚོགས་ཆུང་ཁག་གི་ནང་ནས་དེའི་སྒང་ལ་ས་གནས་ས་ཐོག་གི་བསམ་ཚུལ་དེ་ཚོའི་སྒང་ལ་གོ་བསྡུར་བྱེད་ཀྱི་ཡོད་ས་རེད། རེད་རེད། ད་བོད་གཞུང་མང་ད་ཅིག་རྒྱལ་ཡོངས་ཚོགས་ཆེན་ལབ་པའི་སྒང་ལ་ད་དེ་རིང་ཉི་མ་གཉིས་པ་དེ་རེད། ད་ཁ་སང་འགོ་བརྩམས་པ་རེད། ད་དེ་རིང་དང་སང་ཉིན་བར་གྱི་མཛད་འཆར་ད་ག་འདྲ་ཞིག་རེད། ད་ཁ་སང་ནས་དེ་རིང་སྔ་དྲོ་བར་དུ་ཚོགས་ཆུང་ཁག་བརྒྱད་ཀྱི་ཐུན་མོང་ལ་གྲོས་གཞི་གཅིག་ཡོད་རེད། དེ་ག་རེ་ཟེར་ན་ཆབ་སྲིད་སྐོར་རེད་ཤག་ཨ་ནི་དེ་རིང་སྔ་དྲོ་ཡ་ད་དེ་ཆབ་སྲིད་སྐོར་གྱི་གྲོས་གཞི་དེ་ལ་ཕྱོགས་བསྡོམས་བྱས་རེད། ད་དེ་རིང་ཉིན་གུང་ནས་བཟུང་སྟེ་ག་རེ་ཟེར་ན་དམངས་གཙོ་འཕེལ་རྒྱས་སྐོར་རེད། ང་ཚོ་ད་བཙན་བྱོལ་ལ་ཡོང་ནས་ལོ་ངོ་50འཁོར་བ་དང་། ཨ་ནི་ང་ཚོ་བཙན་བྱོལ་བའི་དམངས་གཙོ་འདི་དབུ་བརྙེས་ནས་མི་ལོ་50འཁོར་བ་འདི་གལ་ཆེན་དོན་ཆེན་ལ་གཟིགས་ཀྱི་ཡོད་རེད། སང་ཉིན་གནངས་ཉིན་ད་ག་ནང་བཞིན་ཚེས་པ་2ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕེབས། ད་ག་ནང་བཞིན་བཙན་བྱོལ་གཞུང་མང་ཡོངས་ནས་འདི་སེ་ར་ནས་ད་ལྟ་གི་དམངས་གཙོ་དུས་དྲན་ལོ་ངོ་50འཁོར་བ་དེ་སྲུང་བརྩི་བྱ་གི་ཡོད་རེད། དེ་ཡིན་ཙང་ད་ལྟ་གི་ད་དེ་རིང་ནས་སང་ཉིན་བར་དུ་དམངས་གཙོ་འཕེལ་རྒྱས་སྐོར་ལ། ང་ཚོ་བཙན་བྱོལ་ནང་གི་དམངས་གཙོ་འཕེལ་རྒྱས་སྐོར་ལ་ད་བགྲོ་གླེང་བྱ་གི་ཡོད་རེད། ད་སང་ཉིན་ཡིན་པ་ན་དེ་ལ་ཕྱོགས་བསྡོམས་བྱེད་ཡོང་གི་རེད། ལགས་སོ། ད་དམངས་གཙོ་འཕེལ་རྒྱས་ཀྱི་སྐོར་ལ་གྲོས་གླེང་དེ་ཚོའི་ད་བཙན་བྱོལ་བོད་གཞུང་གི་དམངས་གཙོའི་འཕེལ་རིམ་གྱི་སྐོར་ལ་ཡིན་ཙང་། ད་གང་མགྱོགས་བཙན་བྱོལ་བོད་གཞུང་ལ་ཡང་འགྱུར་བ་ཆེ་ཤོས་ཅིག་དེ་ད་བཀའ་བློན་ཁྲི་པའི་འོས་འདེམས་ཕེབས་དགོས་རེད། བཀའ་ཤག་གསར་པ་ཅིག་སླེབས་དགོས་རེད། བྱས་ཙང་ད་རེས་ཀྱི་ཚོགས་འདུ་དེ་ད་ཕ་གིར་འཐུས་མི་མང་པོ་ཅིག་འབྱོར་བསྡད་དུས། བཀའ་བློན་ཁྲི་པའི་གི་འོས་འདེམས་དང་དེ་ཚོའི་སྐོར་ལ་ཡང་ཚོགས་འདུའི་བརྗོད་གཞི་གཙོ་བོ་མིན་པ་ཡིན་ནའི་ཟུར་ལ་མང་ཆེ་བས་དོ་སྣང་བྱེད་གཞི་ཅིག་ཆགས་ཀྱི་ཨ་ཡོད། དེ་ད་ཡོང་གི་རེད་དྲན་གི་འདུག་གང་ཡིན་ཟེར་ན་གྲོས་གཞི་གི་ནང་ལ་དམིགས་བསལ་གི་འཁོད་དེ་མི་འདུག་དེ་ཡིན་ན་མི་ཚང་མ་ལ་སེམས་ཚོར་དེ་ཡོད་རེད། ད་གི་བཀའ་བློན་ཁྲི་པ་སྐབས་14པ་དང་ཨ་ནི་སྤྱི་འཐུས་སྐབས་15པ་འདི་སླེབས་གྲབས་ཡོད་ཙང་། ཨ་ནི་ཚང་མ་ལ་ཚོར་བ་དེ་ཡོད་ལ། དེ་གང་ལང་ལོང་དེ་ཡོང་གི་རེད། ཡིན་པ་ཡིན་ན་ང་དེ་སྒང་ལ་བསམ་ཚུལ་ཅིག་བྱུང་སོང་། གང་ཡིན་ཟེར་ན་ཨ་ནི་ད་ད་ལྟ་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་སྐབས་14པ་འདི་ད་དུས་ཚོད་རྫོགས་འགྲོ་གི་ཡོད་རེད། ད་ལྟ་གི་འདི་སྒང་ལ་ལང་ལོང་ག་རེ་བྱས་པ་ཡིན་ན་ཅིག་རྗེས་མ་སྒང་ལ་འགན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་བཤད་པ་ཡིན་པ་ཡིན་ན་ད་ད་ལྟ་གི་འོས་བསྡུ་ཆེན་མོ་དེ་སླེབས་གྲབས་ཡོད་ཙང་། སྔོན་འགྲོའི་འོས་བསྡུ་དེ་ད་ལྟ་གི་ཕྱི་ཟླ་10པའི་ཚེས་པ་3ལ་ཆགས་ཀྱི་ཡོད་རེད། ཨ་ནི་དངོས་གཞི་དེ་ཡིན་པ་ཡིན་ན་ཡང་ལོ་རྗེས་མ་གི་ཨ་ནི་ཕྱི་ལོ་2011ལོ་གི་ཟླ་བ་3པ་ལ་ཆགས་ཀྱི་ཡོད་རེད། དུས་ཚོད་སླེབས་ཡོད་ཙང་ཚང་མ་གི་ད་ལྟ་གི་འདི་སྒང་ལ་ལང་ལོང་ཅིག་བྱས། ཨ་ནི་ཅིག་སྤྱི་འཐུས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་བཀའ་བློན་ཁྲི་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་གི་ཚོགས་བཅར་བ་དེ་གི་ལང་ལོང་ཅིག་བྱས་འདི་སྒང་ལ་བསམ་ཚུལ་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་གི་ད་ལྟ་གི་བཀའ་ཤག་གསར་བ་དང་སྤྱི་འཐུས་གསར་བ་དེ་ཚོ་ཕེབས་དུས་སྒང་ལ། ཨ་ནི་ལས་དོན་བྱེད་ཕྱོགས་ཡིན་པ་ཡིན་ན་རེད། ཁོ་ཚོ་འཐུས་མི་ནང་ལ་ཕེབས་སྟངས་གི་སྒང་ཡིན་པ་ཡིན་ནའང་ད་ག་རང་ཤུགས་རྐྱེན་ཆེན་པོ་ཅིག་ཐེབས་གི་རེད་དྲན་གི་ཡོད། རེད་རེད། ད་དེ་རིང་ད་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ལ་ངོ་སྤྲོད་ཅིག་ར། དེ་རིང་ང་རང་ཚོ་སྐུ་མགྲོན་དོན་གྲུབ་བཀྲ་ཤིས་ལགས་ཡང་ད་འདི་སྦེ་ལ་ཀོ་པའི་གཞིས་ཆགས་ཀྱི་ནང་གི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་ཚོགས་ས་གི་ཚོགས་ཁང་གི་ནང་ནས་ང་རང་ཚོ་ལས་རིམ་ད་མཉམ་ཞུགས་གནང་གི་ཡོད་ནི་རེད། ནས་དོན་གྲུབ་བཀྲ་ཤིས་ལགས། ད་ཅི་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་དུ། ད་བཀའ་བློན་ཁྲི་པ་གི་འོས་བསྡུ་སླེབས་ལ་ཉེ་བ་དང་། དེ་བཞིན་དུ་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་སླེབས་ལ་ཉེ་བའི་རྐྱེན་གྱིས། ད་ད་ཐེངས་ཀྱི་ཚོགས་འདུ་འདི་གི་སྒང་ལ་ད་དམིགས་བསལ་གྱིས་ད་བཀའ་བློན་ཁྲི་པ་ལ་ང་ལངས་གི་ཡིན་ཟེར་མཁན་དང་། ཡང་ན་ད་ཁོ་རང་དང་མོ་རང་ལངས་སྲིད་ཀྱི་རེད་ཟེར་གི་མི་སྣ་ཡང་མང་པོ་ཞིག་སླེབས་ཡོད་ཁ་རེད་བ། རེད་རེད་རེད། སླེབས་ཚར་ལ། དེ་སུ་ཡིན་ན་ཅིག་མང་ངོ་སྤྲོད་བྱས་ན། ད་ལྟ་གི་ད་ཚོགས་ཆེན་འདི་ལ་ཡིན་ན། ད་བཀའ་བློན་ཁྲི་པ་ལངས་གི་ཡིན་ལབ་ནས་ཨ་ནི་གསལ་བསྒྲགས་བྱས་བཞག་རྒྱུ། ད་ལྟ་གི་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཕེབས་ཤག་ད་ག་ནང་བཞིན་ཨ་ནི་ད་མཁས་དབང་བློ་བཟང་སེང་གེ་ལགས་དང་ཨ་ནི་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གཉིས་ཆ་ད་ལྟ་ཚོགས་འདུ་བཅར་མི་འདུག་དེ་ཡིན་ན་འདི་སྒང་ལ་ཕེབས་ཡག་གི་ཐོ་བརྒྱབ་ཤག་ཁོ་ཚོ་ད་ལྟ་སང་ཉིན་གནངས་ཉིན་སླེབས་གི་ཡོད་ཟེར། ཁ་སང་དེ་རིང་ཡིན་པ་ཡིན་ན་ད་དུང་སླེབས་མི་འདུག་ཨ་ནི་ད་ག་ནང་བཞིན་ད་ལྟ་ཁ་སང་ཁ་ཉིན་གི་འདུ་བ་ནས་ཨ་ནི་ཡང་གསར་པ་ཅིག་གི་ཁོ་བཀའ་བློན་ཁྲི་པ་ལངས་གི་ཡིན་ལབ་ནས། ཨ་ནི་ཅིག་ཧ་གི་འདྲ་བོ་བརྒྱུད་ལམ་ཁག་ལ་སླེབས་ཤག་ཨ་ནི་ཁོ་ཚོ་ཡང་སླེབས་ཤག་ཨ་ནི་ད་འདི་སྒང་ལ་དེ་སླེབས་རྒྱུ་ཁོ་ཚོ་རེད་འདུག་